ཨོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་འདི་ནས་ཡང་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་རྗེ་བཙུན་མི་ལ་རས་པའི་སྒྲུབ་གནས་ཅིག་ངོ་སྤྲོད་ཞུ་གི་ཡོད། ད་དེ་ཁ་ཤས་ཀྱིས་གསན་མྱོང་ཡོད་ཀྱི་རེད། ད་འདི་རྗེ་བཙུན་གྱི་སྒྲུབ་གནས་ར་རྐྱང་ཕུག་ཞུ་ཡ་དེ་རེད། ད་འདི་ཡིག་ཆ་གང་གི་ནང་ནས་གསལ་ཡོང་གི་ཡོད་རེད་ཟེར་ན། རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་མི་འདྲ་བ་ཁག་127། ཨོ་མཇལ་མྱོང་བའི་རྣལ་འབྱོར་གྱི་དབང་ཕྱུག་ཞལ་ཤེས་རས་པ་གིས་མཛད་པའི་གི་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་ཉི་ཟླ་འོད་ཟེར་སྒྲོན་མེའི་ནང་ལོགས་ལ་འཁོད་དེ་ཡོད་པ་དེ་འདྲ་ཅིག་རེད། ད་ས་ཆ་འདི་ག་པར་ཡོད་རེད་ཟེར་ཞུས་པ་ཡིན་ན། ཨོ་སྐྱིད་གྲོང་དུ་ཡོད་པའི་རྗེ་བཙུན་གྱི་སྒྲུབ་གནས་ཆེ་ཤོས་ད་བྲག་དཀར་རྟ་སོ། ཨོ་བྲག་དཀར་རྟ་སོ་གི་ཤར་ཕྱོགས་ཀྱི་ལུང་པ། ཨོ་ད་འདི་ནང་ལོགས་གནས་ཏེ་ཡོད་རེད། འདི་ནི་བྲག་དཀར་རྟ་སོ་ཁ་འཕྲོད་སྨན་ཆུ་དྲི་མ་རྫོང་དང་ད་རེ་རྒྱ་མཐུན་མཐོ་དམན་འདྲ་བོ་བྱས་ན་གཅིག་པ་འདྲ་ཅིག་ཨོ་ད་འདི་འདྲ་ཅིག་ལ་གནས་བསྡད་པ་དེ་འདྲ་ཅིག་རེད། ཨོ་ད་འདི་ཐོག་མ་ཡིག་ཐོག་ནས་མཇལ། དེ་ནས་ས་གནས་ས་ཐོག་ལ་རྩད་གཅོད་བཏང་། ཨོ་ད་འདི་འདྲ་བྱེད་དུས་དང་ཁ་ཤས་ཀྱི་ཡོད་རེད། ཁ་ཤས་ཀྱི་ཡོད་མ་རེད་འདྲ་བོ་བྱས་ནས་དེ་ནས་ཅིག་མཇལ་བ་ཕྱིན། ད་ཉིན་གང་འདྲ་བོ་འགོར་སོང་རེད། དེ་ནས་སྐབས་དེ་དུས་བརྙན་ཅིག་བླངས། པར་ཞིག་བླངས་བྱས་རེད། དེ་ནས་ད་བརྙན་སྟབས་བདེ་ཅིག་ངོ་སྤྲོད་ཅིག་ཞུ་མྱོང་ཡོད་རེད། ཨོ་དེ་རིང་ཡང་བསྐྱར་དབྱར་ཁ་ཅིག་སླེབས་པ་རེད། ད་ཡང་ཕྱི་གྲོགས་ཁ་ཤས་ཀྱི་མཉམ་དུ་དེ་ན་འགྲོ་དགོས་ཡོད་སོང་ནས་དེ་ནས་ངས་ལམ་སྟོན་འདྲ་བོ་བྱས་དེ་འདྲ་བྱས་པ་ཡིན། དེ་འདི་ད་ལྟ་དབྱར་ཁ་གི་རྣམ་པ་ལུང་པ་གི་ཅིག་བཀོད་པ་དེ་ཚོ་ད་ཚང་མས་ཅིག་བརྙན་ལམ་ནས་གཟིགས་ཐུབ་ན་ཡག་པོ་ཡོང་གི་རེད་བསམ་གྱི་འདུག་ད་དེ་ལོ་རྒྱུས་དེ་ཚོ་ཀུ་མེས་པོ་ཤུལ་ལམ་འདྲ་བོ་ཅིག་ཡིན་དུས་སྐབས་སོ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 ་གི་འགྲོ་སྟངས་ཅིག་སྐབས་སོ་སོ་གི་ཆོས་པ་གི་གནས་སྟངས་ཅིག་སྐབས་སོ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 ་གི་ཉམས་ལེན་བྱེད་ཡུལ་གྱི་ཁྱད་པར་ཅིག་ད་དེ་འདྲ་ཕྱོགས་མང་པོ་ཅིག་ལ་མཚོན་ཡ་ཡོད་བསྡད་པ་དེ་འདྲ་རེད་ཤག་ད་དེ་ལོ་རྒྱུས་འདྲ་བོ་བྱེད་ཡོང་དུས་བྲག་དཀར་རྟ་སོ་འཛིན་སྐྱོང་ཁོངས་ཡིན་པ་ཅིག་གསལ་པོ་འདྲ་བོ་ཅིག་ཆགས་ཡོང་གི་འདུག་ཨོ་སྔོན་མ་བྲག་དཀར་རྟ་སོ་དེ་ལ་བྱིས་པ་ཕོ་མོ་ཟེར་ན་རེད། གྲྭ་བཙུན་གཉིས་ཀ་ཡོད་བསྡད་པ་ཅིག་ལ་སྐབས་ཤིག་རིང་ལ་ཡང་ཐ་དད་འདྲ་བོ་བཟོས་ནས་དེ་ནས་བྲག་དཀར་གྱི་གྲྭ་པ་དེ་ཚོ་ཚང་མ་དེ་ན་ཚུར་སྒྲུབ་པ་ཉམས་ལེན་གནང་ས། ཨོ་དེ་འདྲས་བཞུགས་པའི་སྐད་ཆ་ཡོང་གི་འདུག་དེ་ནས་ར་རྐྱང་བླ་མ་ཟེར་ཡ་འདྲ་བོ་དེ་ཚོ་དང་ཡང་ཅིག་ཀློང་གསལ་བླ་མ་གཉིས་བར་ལ་མཐུ་རྒྱས་པ་རེད་ཟེར་ཡ་འདྲ་བོ་དེ་འདྲས་ཡང་སྒྲུང་གཏམ་ཡུན་རིང་པོ་དེ་འདྲས་ཡང་ཡོད་པ་འདྲ། ད་ད་ལྟའི་ཆ་ནས་བྱས་ན་ང་ཚོ་འདི་རྗེ་བཙུན་གྱི་རྣམ་ཐར་དང་འབྲེལ་སོང་བ་ཡིན་དུས་ཅིག་དོ་སྣང་གནང་མཁན་འདྲ་ཡོད་ན་ཕན་ཐོགས་ཀྱི་རེད་བསམ་བརྙན་དེ་འདྲ་བླངས་པ་ཡིན། སྤྱིར་བཏང་བྱས་ན་ད་རྗེ་བཙུན་གྱི་སྒྲུབ་གནས་སྟབས་བདེ་སྟབས་བདེ་ལ་འགྲོ་མཁན་མང་པོ་ཞེ་པོ་ཞིག་ཡོད་བསྡད་པ་ཁོ་ཡུལ་སྐོར་དང་སྤྲོ་འཆམ་དང་འཆམ་འཆམ་དང་སྦྲགས་ནས་ད་དངོས་གནས་ཀྱི་ཅིག་ས་ཁུག་ལུང་ཀྱོག་གཡང་གཟར་གྱང་ཁུག་ཐོ་རབ་མང་པོ་ཡོད་ས་ལ་ད་འགྲོ་མཁན་ཧ་ཅང་ཉུང་ཉུང་རེད་འདུག་རང་གཞན་ཚང་མ་སྐུ་ལས་ཁག་པོ་འདྲ་བོ། ད་དེང་སང་ཚང་མ་མ་དགོན་པ་ཚང་མ་རི་ལ་མར་ཕབ། ལུང་པའི་ཕུ་ལ་ཡོད་པ་དེ་མདོ་ལ་ཕབ། ཨོ་དེ་ཅིག་རི་ཁུག་ཡོད་པ་དེ་མར་གྲོང་ཚོའི་འགྲམ་ལ་ཕབ་ཡག་གི་དུས་ཚོད་འདྲ་བོ་ཡིན་སོང་དུས་དེ་ནས་སྐུ་ལས་ཡོད་རེད་པ། རེད་དེ་ད་ལོ་རྒྱུས་ཀྱི་གནའ་ཤུལ་འདི་ཚོ་ཡང་དོ་སྣང་བྱེད་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་ཨོ་འདི་བོད་ཀྱི་ལོ་རྒྱུས་ཀྱི་ཆ་ཤས་འདྲ་བོ་གཅིག་རེད། བཀའ་བརྒྱུད་ཀྱི་ལོ་རྒྱུས་ཀྱི་ཆ་ཤས་འདྲ་བོ་གཅིག་རེད། སྔ་མོའི་བླ་མ་གོང་མ་གི་མཛད་པ་བསྐྱངས་སའི་གི་ཡང་ཆ་ཤས་འདྲ་བོ་གཅིག་ཡིན་སོང་པ། ཨོ་འདི་ཡང་ཅིག་ལོ་རྒྱུས་ངོས་ནས་བྱས་ན་ཡང་གལ་འགངས་ཆེན་པོ་འདྲ་བོ་ཡིན་སོང་པ། ད་དེ་འདྲ་རེད་འདུག་ད་ཅིག་འཆད་ཉན་སྒོམ་སྒྲུབ་འདྲ་བོ་ག་གེ་མེད་པ། ང་དང་ང་འདྲ་བོ་ཡིན་ན་ཡང་དེ་འདྲས་ཅིག་འཁྱམས་བསྡད་དུས་ཅིག་ཡང་དེ་དུས་ཚོད་འཕྲོ་བརླག་མིན་པ། དེ་འདྲས་ཅིག་མགོ་འཁོར་འཁོར་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། འོ་ད་འདི་འདྲས་ལ་ཕན་ཐོགས་ཀྱི་རེད་བསམ་ནས་དེ་ནས་མང་པོ་ཞིག་མཚམས་སྦྱོར་ཞུས་ཡོད་རེད། ད་ལྟ་འདི་ནས་ཡང་བརྙན་ལམ་མཚམས་སྦྱོར་ཞུ་ཡ་དེ་ཡང་ད་བརྙན་ལམ་ནས་གཟིགས་ཐུབ་ན་དེ་ནས་སྟབས་བདེ་ཞེ་པོ་ཅིག་རེད། ད་དེང་སང་ཚན་རིག་པའི་བཀའ་དྲིན་གྱིས་ཚང་མ་ད་དེ་ལྟའི་དཔེ་ལ་བའི་འཛམ་གླིང་གི་གནས་ལུགས་ཚང་མ་ལྟ་ཐུབ་མཁན། འཛམ་གླིང་གི་སྐྱིད་སྡུག་ཚང་མ་རེག་ཐུབ་ཡ་དེ་ཚན་རྩལ་གྱི་བཀའ་དྲིན་རེད་པ། འོ་དེ་ཅིག་རྫུ་འཕྲུལ་བསྟན་བཞག་པ་དེ་འདྲ་མ་རེད་པ། འོ་དེ་ཡིན་དུས་ཡང་འགའ་ཤས་ལ་ཕན་འགྲོ་གི་རེད་བསམ་ནས་དེ་ནས་ངས་མཚམས་སྦྱོར་ཅིག་ཞུ་ཡོང་གི་ཡོད། བཀྲ་ཤིས་བདེ་ལེགས།